བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་4་དང་། ཕྱི་ལོ་2018་ཟླ་བ་2་པའི་ཚེས་19་རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ནང་། ལྷ་སའི་ཇོ་ཁང་ལ་མེ་སྐྱོན་རྩ་བ་ནས་ཕོག་མེད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་ཉི་ཧོང་ནང་གཞུང་འབྲེལ་ཕྱོགས་ཕེབས་གནང་བཞིན་པའི་སྐོར། ལྕམ་ནེན་སི་པི་ལོ་སི་མཆོག་གིས་དོན་གྲུབ་དབང་ཆེན་ལགས་ཨ་རིར་ཕེབས་འབྱོར་གནང་བར་འཚམས་འདྲི་གནང་བའི་སྐོར། ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ལྷོ་ཨ་ཧྥེ་རི་ཀའི་རྒྱལ་ཡོངས་སྲིད་འཛིན་གསུང་བཤད་ཐོག་མཉམ་ཞུགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཉེ་ལམ་གསར་ལམ་ཁག་ནས་གནས་ཚུལ་སྤེལ་གསལ་ལྟར་ན། ལྷ་སའི་ཇོ་ཁང་ལ་མེ་སྐྱོན་ཤོར་བ་དང་། མེ་སྐྱོན་ཚབས་ཆེ་བྱུང་བའི་པར་དང་བརྙན་འཕྲིན་སོགས་ཀྱང་དྲ་ལམ་ཁག་ཏུ་དྲིལ་བསྒྲགས་འགྲོ་བཞིན་པར་བརྟེན། བོད་མི་གཙོས་པའི་བོད་ཀྱི་ཆོས་དང་རིག་གཞུང་ལ་དད་གུས་ཡོད་མཁན་རྣམས་ཀྱི་སེམས་ནང་དངངས་སྐྲག་དང་ཞེད་སྣང་ཧ་ཅང་འབྱུང་གཞིར་གྱུར་ཡོད། འོན་ཀྱང་དོན་དངོས་ནི་དེ་ལྟར་མིན་ཞིང་། ཇོ་ཁང་ལ་མེ་སྐྱོན་རྩ་བ་ནས་ཕོག་མེད་པར་སྔར་བཞིན་བརྗིད་ཆགས་སུ་གནས་ཡོད་པ་དང་། མེ་སྐྱོན་ཕོག་ཡུལ་ནི་ཇོ་ཁང་ཉེ་འགྲམ་ལྷ་མོའི་མགོན་ཁང་ཡིན་པ་ད་ཆ་ར་སྤྲོད་གསལ་པོ་བྱུང་བར་བརྟེན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་ཆོས་རིག་བཀའ་བློན་མཆོག་བཅས་ནས་བོད་མི་མང་ཚོགས་རྣམས་ལ་གསལ་བཤད་གནང་འདུག་དེ་ཡང་བོད་ནང་གི་སྔ་དྲོ་ཆུ་ཚོད་6་དང་སྐར་མ་40་ཙམ་ལ་ལྷ་མོའི་མགོན་ཁང་ལ་མེ་སྐྱོན་ཤོར་ཡོད་ཀྱང་། ད་བར་མི་ལ་གནོད་འཚེ་ཕོག་པའི་གནས་ཚུལ་གང་ཡང་བྱུང་མེད། འོན་ཀྱང་དགོན་པའི་ནང་རྟེན་སོགས་རྒྱུ་ནོར་ལ་མེ་སྐྱོན་ཚབས་ཆེ་ཇི་ཙམ་ཕོག་མིན་ད་ལྟའི་ཆར་བརྗོད་དཀའ་བའི་གནས་སུ་གྱུར་འདུག་གནད་དོན་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཇོ་ནང་ལ་མེ་སྐྱོན་ཕོག་མེད་པའི་གནས་ཚུལ་གསལ་པོ་ར་སྤྲོད་བྱུང་བར་བརྟེན། སེམས་པ་ཕྲན་བུ་ལྷོད་ལ་བབས་བྱུང་ཞེས་གསུངས་པ་དང་སྦྲགས། ལོ་གསར་ལྟ་བུ་བོད་མིའི་ཐུན་མིན་སྲོལ་རྒྱུན་གྱི་དུས་སྟོན་སོགས་ལ་རོལ་སྐབས། མི་མང་ཧ་ཅང་མང་པོ་འདུ་འཛོམས་བྱུང་ནས། མཆོད་མཇལ་དང་སྤྲོ་སྐྱིད་སོགས་གཏོང་སྲོལ་ཡོད་སྟབས། ཚང་མས་ངེས་པར་དུ་གཟབ་སྦྱོང་དགོས་པའི་དྲན་སྐུལ་གནང་འདུག་པ་མ་ཟད། ལྷ་སའི་ཇོ་ཁང་ལྟ་བུ་བོད་མི་རྣམས་ཀྱིས་གཙིགས་ཆེར་འཛིན་བཞིན་པའི་གནས་ཁྱད་པར་ཅན་ཞིག་གིས་མཚོན། དད་ལྡན་སེར་སྐྱ་མང་ཚོགས་ཧ་ཅང་ཕོན་ཆེ་འདུ་འཛོམས་བྱ་ཡུལ་གྱི་ས་གནས་ཕྱི་ནང་གང་སར་མེའི་འཇིགས་པ་སྔོན་འགོག་ཙམ་མ་ཟད། ཅི་སྟེ་མེ་སྐྱོན་བྱུང་ཡང་འཕྲལ་མར་མྱུར་སྐྱོབ་ལས་གཞི་སྤེལ་ཆེད་འབྲེལ་ཡོད་ནས་ངེས་པར་དུ་འགན་འཁུར་རྐང་ལེན་ཞུ་དགོས། མེ་སྐྱོན་ཤོར་བ་དེའི་རྒྱུ་རྐྱེན་ངོ་མ་ཇི་ཡིན་རིམ་བཞིན་གསལ་པོ་ཆགས་རྒྱུ་རེད་ཅེས་གསུངས་གནང་འདུག་གཞན་ཡང་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་ལྷ་སའི་ཇོ་ཁང་ནི་བོད་ནང་ཧ་ཅང་རྩ་ཆེར་འཛིན་བཞིན་པའི་ལྷ་ཁང་ཞིག་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་ཀྱང་རིག་གནས་ཤུལ་བཞག་ཏུ་ངོས་འཛིན་གནང་ཟིན་པའི་སྲོལ་རྒྱུན་བོད་མིའི་ཁྱད་ནོར་དེ་ལྟ་བུར་མེ་སྐྱོན་ཤོར་བ་ཐོས་སྐབས་སེམས་ནང་དངངས་སྐྲག་དང་ཛ་དྲག་གི་སེམས་ཚོར་དྲག་པོ་ཞིག་ཡོང་རྒྱུ་ཡིན་པ་ནི་ཆོས་ཉིད་ཡིན་ཞེས་གསུངས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཟླ་བ་འདིའི་ཚེས་18་ནས་ཉི་ཧོང་དུ་བདུན་ཕྲག་གཅིག་གི་རིང་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་དང་། དེ་རིང་ཚེས་19་རེས་གཟའ་ཟླ་བའི་ཉིན་ཉི་ཧོང་གི་རྒྱལ་ས་ཀྲོག་ཡོ་དུ་ཕེབས་འབྱོར་གྱིས་རེ་ཏོ་གུ་གཙུག་ལག་སློབ་གྲྭ་ཆེན་མོའི་དགེ་ལས་སློབ་མ་ཡོངས་ལ་བོད་དོན་དང་འབྲེལ་བའི་གསུང་བཤད་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ང་ཚོ་བོད་པ་ཚོས་རྒྱ་ནག་ལ་དགོས་འདུན་བཏོན་པ་དེ་ནི་རང་དབང་དང་དྲང་བདེན། མང་གཙོའི་ཁེ་དབང་ཡིན་པ་དང་། འཛམ་གླིང་མི་མང་གིས་བོད་ཀྱི་དྲང་བདེན་དང་འཚེ་མེད་ཞི་བའི་འཐབ་རྩོད་ཀྱི་གནད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་ཡོད་པ་དེས། སྤྱིར་དྲང་བདེན་དང་འཚེ་མེད་ཞི་བའི་རང་དབང་འཐབ་རྩོད་ཀྱི་རིན་ཐང་ལ་རྒྱབ་སྐྱོར་མཚོན་གྱི་ཡོད། ཉེ་ཆར་ང་རང་ལྷོ་ཨ་ཧྥེ་རི་ཀར་གཞུང་འབྲེལ་ཕྱོགས་བསྐྱོད་འགྲོ་རྒྱུའི་གོ་སྐབས་བྱུང་ཡོད། སྐབས་དེར་རྒྱ་ནག་གཞུང་ཚབ་བརྒྱུད་རྒྱ་གཞུང་གིས་ལྷོ་ཨ་ཧྥེ་རི་ཀའི་གཞུང་ལ་ཚོང་འབྲེལ་ལ་དོ་ཕོག་གཏོང་རྒྱུའི་ཉེན་བརྡ་བཏང་བ་དང་། དེ་བཞིན་ངས་གཏམ་བཤད་བྱ་ཡུལ་ཁྲིམས་ཀྱི་གཙུག་ལག་སློབ་ཆེན་ཞིག་གི་སར། ཡུལ་དེར་གནས་སྡོད་རྒྱ་རིགས་30་ཙམ་གྱིས་ངོ་རྒོལ་སྐད་འབོད་བྱས་ཏེ་གནོན་ཤུགས་ཤུགས་ཆེ་སྤྲད་ཡོད་ནའང་། སློབ་གྲྭ་དེས་འཛེམ་ཟོན་རྩ་བ་ནས་མེད་པར་སྔོན་གྱི་འཆར་གཞི་གཞིར་བཟུང་གཏམ་བཤད་གོ་སྒྲིག་གནང་བ་དེས། རྒྱ་ནག་གཞུང་ལ་ལྷོ་ཨ་ཧྥེ་རི་ཀའི་གཞུང་གིས་དངུལ་གལ་ཆེན་པོ་ཡིན་ཡང་། དྲང་བདེན་དང་ཞི་བའི་འཐབ་རྩོད་ལ་རྒྱབ་སྐྱོར་བྱེད་རྒྱུ་དེ་ཡང་གལ་ཆེན་པོ་ཡིན་པའི་བརྡ་ལན་དང་རྣམ་འགྱུར་ཤུགས་ཆེ་བསྟན་ཡོད་ཅེས་དང་། མུ་མཐུད་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱི་ལོ་1949་ལོར་བོད་ས་བཙན་བཟུང་བྱས་པ་ནས་བཟུང་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་རྩ་མེད་བཟོ་རྒྱུའི་ཐབས་ལམ་སྣ་ཚོགས་བྱས་ཡོད་ནའང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་དབུ་ཁྲིད་ལམ་སྟོན་འོག་ནང་ཆོས་དེ་བོད་དང་རྒྱ་གར་གཉིས་ནང་ཉམས་པ་སླར་གསོ་གནང་ཐུབ་པ་མ་ཟད། དེང་སྐབས་རྒྱ་ནག་ནི་ནང་ཆོས་ལ་དད་གུས་བྱེད་མཁན་རྒྱལ་ཁབ་ཆེ་ཤོས་ཆགས་ཡོད་ཅེས་སོགས་ཀྱི་གསུང་བཤད་གནང་འདུག་དེ་ནས་རེ་ཏོ་གུ་གཙུག་ལག་སློབ་གྲྭ་ཆེད་འཛུགས་གནང་མཁན་སྐུ་ཞབས་ཆི་ཀུ་རུ་ཧི་ར་ཀུ་མཆོག་གིས་གསུང་བཤད་གནང་བའི་ནང་། ལོ་རྗེས་མ་ནས་བོད་པའི་སློབ་མ་ཆེད་དམིགས་བསལ་སློབ་ཡོན་འབུལ་རྒྱུ་ཡིན་ཞེས་དང་། རེ་ཏོ་གུ་གཙུག་ལག་སློབ་གྲྭ་ནང་དུ་ནང་ཆོས་དང་རྒྱལ་རབས་བཟང་སྤྱོད་སྐོར་སློབ་ཁྲིད་གནང་གི་ཡོད་པས། བོད་པའི་སློབ་མར་ཐུགས་ཕན་ཡོང་རྒྱུའི་རེ་བ་ཡོད་ཅེས་གསུངས་གནང་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐུ་ཞབས་ཆི་ཀུ་རུ་མཆོག་གིས་བོད་པའི་སློབ་མར་སློབ་ཡོན་འབུལ་རྒྱུའི་ཁས་ལེན་གནང་བར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་དང་། ཤེས་ཡོན་བརྒྱུད་བོད་ཀྱི་འཐབ་རྩོད་མུ་མཐུད་གནས་རྒྱུ་དང་ནུས་པ་ཐོན་ཐུབ་རྒྱུའི་རེ་བ་ཡོད་ཅེས་གསུངས་གནང་འདུག་ཨ་རིའི་གྲོས་ཚོགས་ཀྱི་མང་གཙོ་ཆབ་སྲིད་ཚོགས་པའི་ཚོགས་གཙོ་ལྕམ་སྐུ་ནེན་སི་པི་ལོ་སི་མཆོག་གིས་འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་དོན་གྲུབ་དབང་ཆེན་ལགས་ལ་ཕེབས་བསུའི་གསོལ་སྟོན་ཞིག་གོ་སྒྲིག་གནང་འདུག་ཐོག་མར་ལྕམ་སྐུ་མཆོག་གིས་དོན་གྲུབ་དབང་ཆེན་ལགས་དང་ཁོང་གི་ཚ་བོ་ ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་མེ་ཐིའོ་མེ་ཀ་ཆི་ལགས་བཅས་ལྷན་འཛོམས་གནང་སྐབས། ལྕམ་སྐུ་མཆོག་གི་ཕྱག་རོགས་གང་འདྲ་ཞུ་དགོས་མིན་དྲི་རྩད་གནང་འདུག། སྐབས་དེར་དོན་གྲུབ་དབང་ཆེན་ལགས་ཀྱིས་རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་འོག་དཀའ་སྡུག་མྱོང་བཞིན་པའི་བོད་རིགས་སྤྱི་དང་། ལྷག་པར་ད་ལྟ་བཙོན་ཁང་ནང་དུ་དཀའ་སྡུག་མྱོང་བཞིན་པ་རྣམས་ཀྱི་སྐོར་ཞུ་སྐབས། ལྕམ་སྐུ་མཆོག་གིས་ཐོག་མར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་རྒྱ་ཆེ་ཞུས་པ་དང་སྦྲགས། ལྕམ་སྐུ་མཆོག་བོད་དང་བལ་ཡུལ་ནང་འཚམས་གཟིགས་ཐེངས་གཉིས་གནང་བའི་བརྒྱུད་རིམ་སྐོར་གསལ་བཤད་གནང་བ་མ་ཟད། འཚམས་གཟིགས་དེ་དག་སྐབས་ཁོང་ནས་བོད་ནང་གི་དངོས་ཡོད་གནས་སྟངས་གང་ཡིན་མིན་མིག་མཐོང་ལག་ཟིན་ཐུབ་ཚུལ་སྐོར་གསུངས་གནང་འདུག། དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ལྕམ་ནེན་སི་པེ་ལོ་སི་མཆོག་ལ་མཇལ་དར་ཕུལ་བ་དང་སྦྲགས། ལོ་གསར་འཚམས་འདྲི་ཞུས་པ་མ་ཟད། འབྱུང་འགྱུར་སྤྱི་ཟླ་4པའི་ནང་རྒྱ་གར་རྒྱལ་ས་ལྡི་ལིར་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པའི་སྐབས་བརྙན་འཕྲིན་བརྒྱུད་འཚམས་འཕྲིན་ཞིག་གནང་སྐྱོང་ཡོང་བའི་རེ་འདུན་ཡང་ཞུས་འདུག། དེ་བཞིན་ཨ་རིའི་སྐུ་ཚབ་དོན་གཅོད་ཁང་དུ་ཕྱི་ཚེས་12ཉིན་འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཨ་རིར་བདེ་འབྱོར་བྱུང་བར་འཚམས་འདྲིའི་གསོལ་སྟོན་ཞིག་གོ་སྒྲིག་གནང་འདུག། འཚམས་འདྲིའི་གསོལ་སྟོན་མཛད་སྒོའི་ཐོག་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ལ་རོགས་རམ་གནང་དགོས་གང་ཡོད་འཛེམ་ཟོན་མེད་པར་གསུང་དགོས་ཚུལ་གསུངས་པ་དང་སྦྲགས། དོན་གྲུབ་དབང་ཆེན་ལགས་ཀྱིས་རང་ཉིད་ཡོངས་སུ་བློས་གཏོང་གནང་ནས། གཞིས་ལུས་རྒྱ་ཆེའི་མང་ཚོགས་ཀྱི་མངོན་འདོད་གསལ་པོར་མཚོན་པའི་གློག་བརྙན་འཇིགས་བྲལ་ཞེས་པ་བཟོ་སྐྲུན་གནང་བ་དེས་རྒྱལ་སྤྱིའི་ཐོག་བོད་དོན་དྲིལ་བསྒྲགས་ཡོང་རྒྱུ་ཕན་རླབས་ཧ་ཅང་བྱུང་ཡོད་སྐོར་དང་། གློག་བརྙན་དེའི་རྐྱེན་གྱིས་ཁོང་རྒྱ་ནག་གི་བཙོན་ཁང་ནང་དུ་དཀའ་སྡུག་ཚད་མེད་མྱོང་དགོས་བྱུང་ཡང་། རྒྱལ་སྤྱིའི་སྲིད་གཞུང་ཁག་དང་གྲོས་ཚོགས། དེ་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ། བོད་མིའི་སྒྲིག་འཛུགས་བཅས་ཀྱིས་དོན་གྲུབ་དབང་ཆེན་ལགས་རྒྱ་ནག་གི་བཙོན་ཁང་ནས་མགྱོགས་མྱུར་བཙོན་གྲོལ་ཐོབ་ཆེད་ཞུ་གཏུག་གི་ལས་འགུལ་སྤེལ་བ་སོགས་འབད་བརྩོན་གང་ཡོད་གནང་བར་བརྟེན། ད་ཆ་ཁོང་བཙོན་ཁང་ནས་གློད་གྲོལ་ཐོབ་སྟེ་ཨ་རིར་ནང་མི་མཉམ་འཛོམས་བྱུང་ཐུབ་སྐོར་སོགས་ཀྱི་གསུང་བཤད་གནང་འདུག། སྐབས་དེར་དོན་གྲུབ་དབང་ཆེན་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་ཁང་ནས་གུས་པར་ཆེ་བསྟོད་ཀྱི་གསོལ་སྟོན་འདི་ལྟ་བུ་ཞིག་གྲ་སྒྲིག་གནང་བར་ཐུགས་རྗེ་ཆེ་ཞུས་ཡོད་པ་རེད། ཉེ་ལམ་ཕྱི་ཟླ་2པའི་ཚེས་16ཉིན་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཡུལ་དེའི་སྲིད་འཛིན་གསར་པ་སྐུ་ཞབས་སེ་རིལ་ར་མ་ཕོ་ས་མཆོག་གིས་རྒྱལ་ཡོངས་གསུང་བཤད་ཐོག་མའི་མཛད་སྒོའི་ཐོག་ཨིན་སྐད་དང་རང་དབང་ཆབ་སྲིད་ཚོགས་པས་མགྲོན་འབོད་གནང་བ་ལྟར་མཉམ་ཞུགས་གནང་འདུག། དེ་ཡང་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་སྲིད་འཛིན་གསར་པའི་གསུང་བཤད་སྐབས་གྲོས་ཚོགས་འཐུས་མི་དང་། དེ་བཞིན་ལྷོ་ཨ་ཧྥེ་རི་ཀའི་མི་མང་ནང་དགའ་སྤོབས་དང་བཟང་ཕྱོགས་ཀྱི་རེ་བ་ཤུགས་ཆེ་བཏོན་ཡོད་པ་མ་ཟད། དུས་སྐབས་དེ་ནི་ཨིན་སྐད་དང་རང་དབང་ཆབ་སྲིད་ཚོགས་པའི་ཆབ་སྲིད་མི་སྣ་དང་འབྲེལ་ཡོད་ལས་བྱེད་ཚོ་དང་མཉམ་དུ་བོད་དོན་དང་འབྲེལ་བའི་འབྲེལ་ལམ་སྔར་ལྷག་དམ་ཟབ་གཏོང་རྒྱུའི་གོ་སྐབས་ཡག་པོ་བྱུང་ཞེས་གསུངས་གནང་འདུག། ལྷོ་ཨ་ཧྥེ་རི་ཀའི་རྒྱལ་ཡོངས་གཏམ་བཤད། State of the Nation Address ཞེས་པ་ནི་ཡུལ་དེའི་སྲིད་འཛིན་གསར་པས་གྲོས་ཚོགས་ནང་གསུང་བཤད་ཐོག་མར་གནང་བ་དེ་ལ་ཟེར་ཞིང་། སྐབས་དེར་སྲིད་འཛིན་གསར་པས་འདས་ལོའི་ནང་གྲུབ་འབྲས་ཇི་སོན་དང་། དེ་བཞིན་ལོ་དེའི་ནང་སྲིད་བྱུས་དང་ལས་གཞི་གང་དང་གང་ལག་བསྟར་གནང་རྒྱུ་ཡིན་སྐོར་གསུང་བཤད་གནང་སྲོལ་ཡོད་པ་ཞིག་རེད་འདུག། ཐེངས་འདིར་ལྷོ་ཨ་ཧྥེ་རི་ཀའི་རྒྱལ་ཡོངས་སྲིད་འཛིན་གཏམ་བཤད་སྐབས་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་གཙོས་པའི་དེ་མིན་སྐུ་མགྲོན་ཁག་ཅིག་ཀྱང་མགྲོན་འབོད་གནང་ཡོད་པ་དང་། ཁོང་རྣམས་མཛད་སྒོ་དབུ་འཛུགས་མ་གནང་གོང་ཨིན་སྐད་དང་རང་དབང་ཆབ་སྲིད་ཚོགས་པའི་ཚོགས་གཙོ་Prince Buthelezi མཆོག་གིས་ལས་ཁུངས་སུ་གདན་ཞུས་ཀྱིས་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་དང་ལྷན་མཇལ་འཕྲད་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་བོད་རྒྱལ་ལོ་2145རབ་གནས་ས་ཁྱི་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་ལ་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ལན་བརྒྱར་ཞུ་བ་དང་ཆབས་ཅིག་བོད་རབ་གནས་ས་ཁྱི་ལོའི་མཆུ་ཟླ་བ་དང་པོའི་ཚེས་1ནས་ཚེས་7བར་དང་ཕྱི་ལོ་2018ཕྱི་ཟླ་2པའི་ཚེས་16ནས་ཚེས་22བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། བོད་ཚེས་5དང་སྤྱི་ཚེས་22ཉིན་འབྱུང་འཕྲོད་ངན་པས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་ཡང་གཉེན་གྱི་ནང་ཁུལ་གཉེན་སྒྲིག་བྱེད་རྒྱུ་མནའ་མ་དང་མག་པའི་ཆེད་སློང་ཆང་གི་རྟེན་འབྲེལ་གནང་རྒྱུ་མེད། བོད་ཚེས་6དང་སྤྱི་ཚེས་21རེས་གཟའ་ལྷག་པའི་ཉིན་སྔ་དྲོ་ཆུ་ཚོད་8དང་སྐར་མ་36བར་འབྱུང་འཕྲོད་བཟང་པོ་ཡོད་པས་ལས་དོན་གལ་ཆེའི་རིགས་འགོ་འཛུགས་གནང་ན་བཟང་པོ་ཡོད། ལྷག་པར་དུ་རླུང་རྟའི་དར་ལྕོག་འཛུགས་པར་བཟང་བ་ཡོད། ཆུ་ཚོད་8དང་སྐར་མ་36གི་རྗེས་སུ་འབྱུང་འཕྲོད་ངན་པས་གལ་ཆེའི་ལས་དོན་རིགས་འགོ་བརྩམ་རྒྱུ་མེད། ལྷག་པར་དུ་མཁར་གྱི་ནང་ཁུལ་ཁང་པ་གསར་རྒྱག་འགོ་འཛུགས་བྱེད་པ་སོགས་ཁང་པ་དང་འབྲེལ་བའི་ལས་དོན་རིགས་འགོ་འཛུགས་བྱེད་པ་དང་ཆང་སའི་རྟེན་འབྲེལ་གནང་རྒྱུ་མེད། བོད་ཚེས་7དང་སྤྱི་ཚེས་22རེས་གཟའ་ཕུར་བུའི་ཉིན་འབྱུང་འཕྲོད་བཟང་པོ་ཡོད་པས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ལྷག་པར་དུ་སློབ་པ་སློབ་གཉེར་འགོ་འཛུགས་བྱེད་པ་དང་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པར་བཟང་བ་ཡིན། ཡིན་ན་ཡང་དེའི་ཉིན་བག་མའི་ནང་ཁུལ་ཆང་སའི་རྟེན་འབྲེལ་གནང་རྒྱུ་ངན་པ་ཡིན་པས་གནང་རྒྱུ་མེད། ཡིན་ན་ཡང་ཚེས་ཆ་ངན་པ་རྣམས་སུ་ལས་དོན་སོགས་འགོ་འཛུགས་མ་བྱེད་ཀ་མེད་ཆགས་པ་ཡིན་ན། གཟའ་སྐར་འཕྲོད་སྦྱོར་དང་ཚེས་གྲངས་ངན་པ་ཟློག་ཐབས་ཀྱི་གཏོར་མཆོད་དང་ཞབས་འདྲེན་སོགས་གསུངས་ཡོད་པས། འདི་དག་གནང་བ་ཡིན་ན་གཟའ་སྐར་ཚེས་གྲངས་ངན་པ་ཟློག་ཐུབ་པ་དང་ཉེས་པ་མི་འབྱུང་བ་གསུངས་ཡོད། གཞན་ཡང་བདུན་ཕྲག་འདིའི་ནང་བྱ་བ་གལ་ཆེའི་རིགས་དང་ལས་དོན་སོགས་འགོ་རྩོམ་སྐབས་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱི་ཟླ་བོད་ཟླ་དང་པོ་འདི་རེས་གཟའ་ཟླ་བ་དང་ལྷག་པ་པ་སངས་གསུམ་དར་བས་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་དེ་མ་ཡིན་པའི་ལས་དང་བྱ་བ་གང་ཡོད་པར་འགོ་རྩོམ་པ་བཟང་པོ་ཡོད་ན་ཡང་། བྱེ་བྲག་ཚེས་ཁོངས་སོ་སོའི་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་བཅས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་།